བོད་གངས་ཅན་གྱི་རྒན་དར་གཞོན་གསུམ་སེར་སྐྱ་ཚང་མས་གསོན་དང་། ངས་ཁྱེད་རྣམ་པར་འཕྲིན་བཟང་ཞིག་ཞུ། དུས་ད་ལྟ་ངའི་ལག་ཏུ་ཡོད་པ་འདི་ནི་ཆུ་དཀར་པོའི་ནང་དུ་རྫས་ནག་པོ་ཐོན་ནས་གྲུབ་ཀྱི་རུས་འགོག་རྫས་དང་སྲིན་འགོག་སྨན་སོགས་ལུས་ཕུང་གཏོར་བའི་འགད་རྫས་ཆེས་བཟང་པོ་དང་རྒྱ་མཚོ་ཚུལ་བཞིན་བསྲེས་ནས་བཟོས་པའི་དེང་སང་རྒྱ་ཕྱི་ནང་ཀུན་དང་ཁྱད་པར་དུ་འཕྲོད་བསྟེན་མི་ཤེས་པའི་རོང་འབྲོག་ཁུལ་གྱི་བོད་རིགས་སྤུན་ཟླ་ཚོས་དགའ་བསུ་ཆེན་པོ་ཐོབ་ནས། དེང་སང་དགའ་ནས་སྤང་ལ་འཛུམ་ན་དགོད་ཀྱི་འདུག་སྡུག་ནས་ཁྱིམ་ལ་མཚོན་ན་ངུ་རོགས། དཔའ་བོ་མཁའ་འགྲོ་ཚོགས་ཆུང་། བླ་མ་ཡི་དམ་གྱི་བདུད་རྩི། དཔོན་པོ་རྟ་མགོ་ཉོ་ཟེར་གྱི་ཆེ་ཆུང་། བག་མ་སོགས་སྟོན་ཆུང་། སྲས་པོ་ངུ་ཁ་ལེན་གྱིས། རྒད་པོའི་ལྟོ་སྣ་ལེན་གྱིས། རི་ཡི་གྲོ་ཁ་ཁེ་མི། ཁྱིམ་གྱི་བཏུང་བ་གཅིག་པུ། ནད་བརྒྱ་སྨན་གཅིག་ཟས་ཀྱི་སྙིགས་མ། ནག་པོ་ཆིག་ཐུབ་གཅིག་པུར་གྱུར་པའི་སྦུ་སེབ་ཁོ་ན་ཡིན། སྦུ་སེབ་ཁོ་ན་འདིའི་མདོག་ནག་ལ་བྲོ་བ་མངར་ལ་སྐྱུར་རོ་བསིལ། ནུས་པ་གཙོ་བོ་ནི་སྦུ་སེབ་ཁོ་ན་སོས་འཐུང་ན་ཟས་ཀྱི་དུག་ཁ་འགག་པ་སེལ། ཕོ་བའི་ནད་དང་བར་ནད་བཅོས་ཐུབ། གཅིན་སྙིའི་ནད་དང་གྲང་ནད་འཇོམས་ནུས་པ་མ་ཟད། སྐྱེས་པས་འཐུང་ན་འཚར་ལོངས་ལ་གནོད། ཕོ་གསར་ཚོས་འཐུང་ན་གདོང་ལ་འགྲམ་པ་ཁུ་ཚུར་ཙམ་ཐོན་ཐུབ། མོ་གསར་ཚོས་འཐུང་ན་ངོ་ལ་དྲི་ནག་པང་ཁེབས་ཙམ་འབྱར་ཡོང་། ཕོ་བ་ཐོན་ཚེ་མེ་དྲོད་ཐོན། མེ་དྲོད་བཞུར་འགྲོ་བ་མ་ཚད། སྙིམ་པར་ཐོན་ཚེ་བེ་སྣབས་བཞུར། དུག་ཁ་མར་སོང་ན་ཁ་དྲོད་ཉམས། འཛམ་གླིང་འཁྲུག་ཆེན་གཉིས་པ་ལ་བཅོས་མ་ཐུབ་པའི་དུག་རྫས་དག་ཀྱང་འདྲེས་ཡོད་ཟེར། སྙིང་མཆིན་པར་སོང་ན་མཆིན་ནུས་གསོད་འགྲོ། ད་རུང་ཁོ་ཁོ་ཁི་ན་དང་རྒྱ་སེར་མང་གི་སིལ་བུ་གླང་དམར་ལ་སོགས་པའི་བཏུང་ཁུ་གཞན་པ་ཚང་མ་འདི་དང་རིགས་འདྲ་ཡིན་ལ། སུ་ཞིག་གིས་བཏུང་ཁུ་འདི་དག་ནན་གྱིས་བཏུང་ཚེ་དེའི་དོན་ལྔ་སྣོད་དྲུག་རྣམས་དུག་དེ་དག་གིས་ཆེས་མཐའ་མའི་གནས་ཚུལ་དུ་གྱུར་པ་རེད། ང་ཚོ་བདེ་ཐང་གི་ལུས་པོ་ཞིག་ནད་ཅན་དུ་བསྒྱུར་དགོས་ན་ཐབས་ལམ་སྣ་མང་ལ་མཁས་པའི་མཁས་པ་ཡིན། ང་ཚོ་ནད་ཅན་གྱི་དོན་སྣོད་ཅིག་བདེ་ཐང་དུ་བསྒྱུར་དགོས་ན་ཐབས་ཤེས་སྣ་གཅིག་མེད་པའི་བླུན་པོ་མགོ་ནག་ཆུང་ཆུང་ཡིན། ད་རུང་མཐོང་རྐྱེན་གྱི་འཇིག་གཏམ་འདི་ལྟས་ངན་དགུ་འཛོམས་ཤིག་ཡིན་ཏེ། ས་ལ་འཕངས་ན་ས་དུག་གིས་སྦགས་ནས་རྩྭ་དང་རྩི་ཤིང་མི་སྐྱེ། ཆུ་ལ་བསྐྱུར་ན་ཆུ་བཙོག་འགྱུར་ཐེབས་ནས་ཉ་སོགས་སེམས་ཅན་ཤི། མེ་ལ་བསྲེགས་ན་དུད་ནག་གི་མཁའ་དབུགས་བཙོག་པར་ཆགས་ནས་ཆར་ཆུ་དུས་སུ་མི་འབབ་པ་སོགས་ཁོར་ཡུག་ལ་གནོད་པ་ཤིན་ཏུ་ཆེ་བས། མ་འཐུང་གོང་ནས། མ་ཉོས་གོང་ནས། བསམ་གཞིག་ནན་ཏན་ཐོངས། ཁྱོད་ཀྱིས་འདིའི་ནང་གི་ཆུ་འདི་འཐུང་ནས་མེད་པར་སེལ་ཐུབ་པ་ལས། ཁྱོད་ཀྱིས་འདིའི་ཚི་ཡི་འགྱིག་འདི་ཟོས་ཏེ་གཙང་མར་བཟོ་མི་ཐུབ། ཁྱོད་ལ་རང་གི་དོན་ལྔ་སྣོད་དྲུག་སྙིགས་ཟམ་དུ་བསྒྱུར་རྒྱུར་དབང་ཆ་ཡོད་ཀྱང་། རང་བྱུང་ཁོར་ཡུག་གཏོར་བརླག་གཏོང་རྒྱུའི་ཁེ་དབང་སུ་གཅིག་གིས་ཀྱང་སྤྲད་མེད། འདི་ནི་བོད་རིགས་མི་དམངས་ཀྱི་ཆེས་བཟང་བའི་གྲོགས་པོ་ཡིན་པས། དེང་སང་གྲོ་བཙོན་པ་དང་ཞོ་འོ་མ་མར་ཕྱུར་ར་ཚང་མའི་གོ་ས་འདི་ལ་སྤྲད་ཟིན། དུག་ཅན་གྱི་བཏུང་ཁུ་ཞིག་ལ་སྒོར་མོ་འགའ་ལས་མི་དགོས་པས་སུས་ཀྱང་བདེ་བླག་ངང་ནས་ཉོ་ཐུབ། བདེ་ཐང་གི་ལུས་པོ་ཞིག་ལ་རྒྱུ་རྐྱེན་སྣ་འཛོམས་དགོས་པས་སུས་ཀྱང་དཀའ་ཚེགས་ཆེན་པོ་བས་ཀྱང་བཟོ་མི་ནུས། འདི་བོད་རིགས་མི་དམངས་ཀྱི་ཆེས་དགའ་བའི་གྲོགས་པོ་ཡིན་པས། དེང་སང་དགོན་པའི་མཆོད་སྟོན་དང་གྲོང་པའི་གཉེན་སྟོན་ཚང་མ། སྒེར་གྱི་སྐྱེས་སྐར་གསོལ་སྟོན་དང་། སྟོན་མོ་ཡོངས་རྫོགས་ཐམས་ཅད་ཀྱི་ཟས་ཀྱི་མཆོད་ཁ་དང་པོ་འདི་ཡིན། ཡ། ད་ཤོག་ཡ། འཐུང་། ངས་འཐུང་། ཁྱོས་འཐུང་། ང་ཚོ་ཚང་མས་འཐུང་། མི་རིགས་ཧྲིལ་པོས་འཐུང་། བཟའ་ཚང་གང་པོས་འཐུང་། ཁོ་ཁོར་ཁོ་ན་འཐུང་། སྦུ་སེབ་ཁོ་ན་འཐུང་། མི་རིགས་ནད་ཅན་ཞིག་ལ་ཡར་རྒྱས་ཀྱི་རེ་བ་ཇི་ལྟར་བཅོལ། བཟའ་བཏུང་དུག་ཅན་ཞིག་ལ་འཚོ་བཅུད་ཀྱི་ནུས་པ་ག་ནས་ཡོང་། ཡིན་ན་ཡང་ད་རུང་འཐུང་། ནད་པས་མ་ནས་འཐུང་། གྲྭ་བས་འཚོགས་ནས་འཐུང་། ཁོས་འཐུང་། ངས་འཐུང་། འཐུང་ཚར་དུས་ད་སྨན་ཁང་ནང་ནས་རྒྱུགས་ནས་ད་ལོ་འབུལ་དགོས་པའི་སྒོར་མོ་གཡར་ཞེས་པའི་རིན་པ་ཚང་མ་བཏང་ནས་སྨན་ཁང་ཚོ་སོག་པོ་བརྒྱུད་རྗེས། ཕ་ཡུལ་ལ་འགྲོ་བའི་རླངས་འཁོར་སྒུག་ནས་སྡོད་དང་། ཨ་ཁུ་གཤིན་རྗེ་ཆོས་རྒྱལ་དཔོན་གཡོག་འཁོར་དང་བཅས་པས་ཁྱེད་ལ་ཕེབས་བསུ་རྒྱ་ཆེ་ཞུ་ངེས།